རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་དང་ཨ་མི་རི་ཁའི་ཚོང་དམག་འདི་སྡུག་ཏུ་འགྲོ་བཞིན་ཡོད་པ་དེས་ཕྱོགས་གཉིས་ཀྱི་དཔལ་འབྱོར་དང་ཚོང་ལས། འཛམ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་དང་ཚོང་ལས་སོགས་ལ་ཤུགས་རྐྱེན་ཇི་ཙམ་ཐེབས་རྒྱུ་ཡིན་མིན་དང་། ཉེ་ཆར་ཨུ་རུ་སུའི་རྒྱལ་ས་སན་ཕི་ཏེར་སི་བུར་གི་གྲོང་ཁྱེར་དུ་འཚོགས་པའི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཐེངས་ལྔ་པའི་གྲུབ་འབྲས་དང་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཁག་གི་གནད་འགག་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་གྲོང་ཁྱེར་ནས་འབུམ་རམས་པ་དགེ་བཤེས་ཆོས་འཁོར་ཚང་ཕེབས་ཡོད། དགེ་བཤེས་ལགས། ད་ཉེ་ཆར་ཨུ་རུ་སུའི་རྒྱལ་ས་རྙིང་པ་སན་ཕི་ཏེར་སི་བུར་དེ་ལ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཐེངས་ལྔ་པ་དེ་འཚོགས་པ་དེ་ལ་ཅིག་ཚོགས་ཆེན་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ཅིག་ད་ཐེངས་ཀྱི་ཚོགས་ཆེན་དེ་ཅིག་ཚོགས་ཞུགས་པ་ཅིག་འདྲ་མི་འདྲ་ག་ཚོད་ཙམ་ཕེབས་སོང་། ཨོ། བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ད་ཉེ་ཆར་དེ་ཨུ་རུ་སུའི་རྒྱལ་ས་རྙིང་པ་སན་ཕི་ཏེར་སི་བུར་ལ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་དེ་ལ་ནི་ད་སྤྱི་བཏང་ཚོགས་ཞུགས་གནང་མཁན་ཟེར་དགོས་ར། དང་པོ་ཡ་སྙན་ཞུ་རྒྱག་མཁན་དེ་ཁོ་རང་ཚོ་ཟེར་དུས་ག་ལ་ནི་མི་209་གིས་སྙན་ཞུ་བརྒྱབ་འདུག་ཟེར། དེའི་ནང་ནས་ནི་རྒྱལ་ཁབ་22་ནས་ནི་ད་མི་བསྡོམས་པས་122་ཁོ་ཚོ་གིས་ད་ངོས་ལེན་འདྲ་བོ་ཅིག་བྱས་འདུག་ཨ་ནི་འདི་ཁོ་ཚོ་དངོས་སུ་ད་ཚོགས་ཞུགས་ད་འདི་ནང་ནས་ཁ་ཤས་ཅིག་ད་འདུག་ད་སྐབས་ཐོག་ལ་ཕེབས་མ་ཐུབ་པ་བྱུང་བསྡད་པ་འདི་འདྲ་ཡོད་ས་རེད། ཡིན་ན་གང་ལྟར་ངོས་ལེན་བྱས་བསྡད་པ་དེ་གྲངས་ཀ་འདི་འདྲ་ཞིག་རེད་འདུག་ད་དགེ་བཤེས་ལགས། ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཁག་ལ་ཁྱེད་རང་མང་པོ་ཅིག་ཕེབས་ཀྱི་འདུག་དེ་ག་ནང་བཞིན་གྱི་ཅིག་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཁག་ལ་ཅིག་ཕེབས་ཀྱི་འདུག་ཅིག་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དང་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་འདི་ནས་ཅིག་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད། ཚོགས་ཆེན་རིགས་མ་འདྲ་བ་གཉིས་ཚོགས་དགོས་ཡ་དེ་ལ་ད་ཁྱེད་རང་གི་ཉམས་མྱོང་གི་ཐོག་ནས་ཡིན་ན་ཅིག་དགོས་པ་ར་ཅིག་དགེ་མཚན་ག་རེ་ག་རེ་གཟིགས་ཀྱི་འདུག་སྤྱིར་བཏང་དེ་ཚོགས་ཆེན་འདི་གཉིས་བར་ད་ལ་ཨ་ནི་རྒྱ་ཆེ་ཆུང་གི་ཁྱད་པར་ཞེ་དྲག་ཡོད་རེད། ཨ་ནི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་བ་ཡིན་པ་ཡིན་ན་ཨ་ནི་མི་མང་ལོས་དང་ཨ་ནི་མཁས་པ་གི་ད་ཡང་གནས་ཚད་དང་འདི་ཚོ་ཁྱད་པར་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལོ་ཡ་སྙན་ཞུ་བརྒྱབ་བཞག་པ་ད་ལོ་རྗེས་མ་ཚོགས་ཡས་ད་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ལ་ཨ་ནི་ཕལ་ཆེར་མི་800་གིས་སྙན་ཞུ་བརྒྱབ་པའི་སྐད་ཆ་འདུག་དེ་ཡིན་དུས་ཀ་རྒྱ་ཆེ་ཆུང་དཔེ་ཡོད་རེད། ད་ད་ལྟ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་ཟེར་དགོས་ར། འདུ་ཚོགས་དེ་གྲ་སྒྲིག་བྱེད་དགོས་དང་དེ་འདྲས་བཙུགས་དགོས་རྒྱུ་མཚན་གཙོ་བོ་དེ་དེ་ཚོགས་ཆེན་དེའི་ནང་ལ་ཨ་ནི་ཞིབ་འཇུག་སློབ་མ་འབུམ་རམས་པ་དང་དེ་འདྲས་མང་པོ་ཞིག་ཚོགས་ཞུགས་དང་པོ་བྱེད་འོང་དུས་ག་ལ་ཨ་ནི་ཁོ་ཚོ་ཚོགས་ཞུགས་བྱེད་རོགས་དང་དེ་ཚོ་ཕལ་ཆེ་བ་དེ་མཁས་པ་སྐད་གྲགས་ཅན་དང་སྙན་གྲགས་ཡོད་དུ་བ་དང་སོ་སོའི་གི་དགེ་རྒན་ཡིན་དུས་པ་དེ་འདྲས་མང་པོ་ཞིག་ཡོད་དུས་ག་ལ་ཨ་ནི་མཚམས་མཚམས་དང་པོ་ནས་ཚོགས་ཞུགས་བྱེད་དུས་དང་གཏམ་བཤད་བྱེད་དུས་ལ་ཨ་ནི་ཞིབ་འཇུག་གི་ད་སྒྲོག་སྦྱང་བྱེད་དུས་ལ་ཏོག་ཙམ་ཅིག་དོགས་མ་བདེ་བ་དང་ཨ་ནི་ཅིག་གྲ་སྒྲིག་བྱས་པ་ཡིན་ན་ཡང་བློ་ཁོག་གི་མ་འདང་བདེ་བ་དེ་འདྲས་མང་པོ་ཞིག་ཡོང་གི་ཡོད་ས་རེད། དེ་འདྲས་ཡོང་དུས་ག་ལ་ད་ང་འདི་ཐོག་མ་འདི་འདྲས་ཚོགས་ཆེན་ལ་བཅར་ཡ་དེ་2006་ལོ་ལ་རེད། འཇར་མ་ནི་ཨ་ནི་བོན་གཙུག་ལག་སློབ་གཉེར་ཁང་ལ། ཨ་ནི་དེ་དུས་ཐོག་མ་ཁོང་ཚོ་འདི་སྐད་ཆ་དེ་བྱུང་བ་འདྲ། ཨ་ནི་ང་རང་ཚོ་གཞོན་སྐྱེས་བར་ད་ལ་ཨ་ནི་འདི་འདྲས་ཀྱི་དང་པོ་ནས་ཉམས་མྱོང་བསགས་ཡ་དང་འདི་འདྲས་ཀྱི་ཆེད་དུ་ཨ་ནི་གཞོན་ནུའི་ཚོགས་ཆེན་ཅིག་བཙུགས་ན་ཟེར་ཏེ་ཨ་ནི་འདི་ལོ་རྗེས་མ་དེ་ལ་ཨ་ནི་2007་ལོ་ལ་ཨ་ནི་དབྱིན་ཇི་རྒྱལ་ས་ལོན་ཌོན་ལ་ཨ་ནི་ཚོགས་ཆེན་གཞོན་ནུ་ཚོགས་ཆེན་ཐེངས་དང་པོ་དེ་བཙུགས། ཨ་ནི་འདིའི་རྗེས་ལ་2009་ལོ་ལ་པེ་རིས་ལ་བཙུགས། དེའི་རྗེས་ལ་2012་ལོ་ལ་ཉི་ཧོང་ལ་བཙུགས། ཨ་ནི་2015་འཇར་མ་ནི་ལེབ་ཛིག་མཐོ་རིམ་སློབ་གཉེར་ཁང་ལ་བཙུགས། ཨ་ནི་ད་2018་ལོ་ལ་ཨུ་རུ་སུ་བཙུགས་བཞག་པ་དེ་འདྲ་ཅིག་རེད་འདུག་ལགས་སོ། ད་དེ་ནས་ད་ཐེངས་ཀྱི་འདི་ཅིག་མི་མང་པོ་ཅིག་པར་དེ་ནང་ལྟོས་ཡ་ན་མི་གང་ལ་གང་འཚམ་ཕེབས་འདུག་ད་ད་ག་ནང་བཞིན་གྱི་ཅིག་ཚོགས་ཞུགས་པ་མང་ཆེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་འབུམ་རམས་པའི་སློབ་གཉེར་བྱེད་མཁན་འདྲ་དེ་འདྲ་ཅིག་ཡིན་དུས་ཅིག་ད་རྩོམ་ཡིག་མང་པོ་ཅིག་བྲིས་ཡོད་ཀྱི་རེད་དེ། ཅིག་ཁྱེད་རང་གི་ད་རིགས་ར་མ་སོང་ནས་ཅིག་བཀར་བ་ཡིན་ན་ཅིག་རྩོམ་ཡིག་གི་ད་ཞིབ་འཇུག་གི་གཞུང་དེ་ག་འདྲ་ག་འདྲ་བྱེད་ཀྱི་འདུག་དེ་ནས་ཅིག་རྩོམ་ཡིག་གི་སྤུས་ཚད་དེ་ཚོ་ག་འདྲ་ག་འདྲ་ཡོང་གི་འདུག་རེད། སྤྱིར་བཏང་འདི་འདྲ་ཅིག་དང་པོ་ཁོང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་འབུམ་རམས་པ་སློབ་གཉེར་བྱེད་མཁན་དང་ཨ་ནི་ས་མཚམས་འདྲ་བོ་བཞག་ཡོད་རེད་དེ། འབུམ་རམས་པ་སློབ་གཉེར་བྱས་ཚར་བའི་རྗེས་ལ་ལོ་6་གི་རྗེས་ལ་ད་འདི་གི་ཚད་གཞི་འདྲ་བོ་ཅིག་ད་ལོ་6་མ་འགྱངས་བར་དུ་འདི་ནང་ལ་ཚོགས་འདུ་ནང་ཡོང་ཆོག་པ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་གཞན་པ་དེ་མ་ཡིན་པའི་ཡང་སློབ་གཉེར་གཞན་པ་གནང་སྟངས་སྲོལ་རྒྱུན་གྱི་སློབ་གཉེར་གནང་མཁན་དེ་ཚོ་ལ་ཡང་དམིགས་བསལ་འདྲ་བོ་ཅིག་ཡོད་རེད། དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་ད་ སྤྱིར་བཏང་ད་ལོ་གི་ཚོགས་འདུ་དེ་ཏོག་ཙམ་ཅིག་ད་ཅིག་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་ཆེན་དེའི་ནང་ནས་ཏོག་ཙམ་ཅིག་འཕོ་འགྱུར་འགྲོ་བའི་གནས་མཚམས་ཅིག་སྐབས་མཚམས་ཅིག་ཡང་རེད། གང་ཡིན་ཟེར་དུས་ག་ལ་ད་ལྟ་ཚོགས་འདུ་དེ་ནང་ལ་ཨ་ནི་ཐོག་མ་བཙུགས་དུས་ཀྱི་ད་དེ་འདྲ་ཚོགས་མི་ཡིན་རེད་བ། ཚོགས་ཞུགས་གནང་མཁན་འདི་ཚོ་ནང་ནས་ཨ་ནི་ད་མཐའ་མ་འདྲ་བོ་དེ་ད་ལྟ་ཚོགས་གཙོ་ཟུར་པ་དེ་ཨ་ནི་སྐལ་བཟང་ནོར་བུ་གུ་རུང་ཁོ་རང་གཅིག་པོ་ད་འདི་ཚོགས་འདུ་ནང་ཡོད་རེད། ཨ་ནི་ད་ལྟའི་གི་ཚོགས་འདུ་ད་ཚར་བའི་རྗེས་ལ་རྗེས་མ་གི་ཚོགས་འདུ་ནང་ལ་ཨ་ནི་ད་ཚང་མ་གསར་པ་འདྲ་བོ་ཤ་སྟག་རེད། ད་གསར་པ་ཟེར་ན་ད་ཐོག་མ་བཙུགས་དུས་མེད་བསྡད་པ་ཤ་སྟག་རེད། ཨ་ནི་སྤྱིར་བཏང་ཚོགས་འདུ་རེ་རེ་ཚོགས་པའི་རྗེས་ལ་ཨ་ནི་དེ་དཔྱད་རྩོམ་ཕྱོགས་སྒྲིག་གི་དེབ་ཅིག་བཏོན་གྱི་ཡོད་རེད། ཡིན་ན་ཡང་ད་གཙོ་བོ་ནམ་རྒྱུན་གྱི་ད་དེ་བརྗོད་བྱ་དེ་ཚོ་ཡིན་ན་ད་སྤྱིར་བཏང་ཆོས་དང་རིག་གཞུང་རེད། ཆབ་སྲིད་རེད། ཨ་ནི་སྐད་ཡིག་རེད། མི་རིགས་རེད། སྨན་རྩིས་ད་དཔེ་རྙིང་རྩོམ་རིག་ད་འདི་འདྲ་གི་བརྗོད་བྱ་ཚང་མ་ཡོད་བསྡད་པ་ལ། ཨ་ནི་ཡང་དམིགས་བསལ་ཏོག་ཙམ་ཅིག་ཐུན་མོང་མ་ཡིན་པ་ཨ་ནི་ནམ་རྒྱུན་ཏོག་ཙམ་ཅིག་ཡོངས་གྲགས་ཤུགས་ཆེན་པོ་དེ་འདྲའི་བགྲོ་གླེང་མི་བྱེད་བསྡད་པ། དཔེར་ན་ཁོར་ཡུག་སྐོར་ཟེར་བ་དང་ཁོར་ཡུག་གི་འགྱུར་ལྡོག་ཟེར་བ་དང་ཨ་ནི་རོལ་དབྱངས་དང་རི་མོ་དང་དགོན་པའི་གི་སློབ་གཉེར་བྱེད་སྟངས་དང་ཕོ་མོ་གི་དབྱེ་འབྱེད་སྐོར་གྱི་དཔྱད་པ་ལ་སོགས་དང་ཨ་ནི་སྟོན་མོ་འདྲ་མི་འདྲ་གི་སྐོར་དང་དེ་འདྲའི་གི་བརྗོད་བྱ་ཡང་འདྲ་མང་པོ་ཡོང་གི་འདུག་ལགས་སོ། ད་དེ་ནས་ཁྱེད་རང་གིས་ད་ལྟ་བཀའ་མོལ་གསུང་སྟངས་དེ་ཉན་ཡོང་པ་ཡིན་ན་ཅིག་གཞོན་ནུ་གི་འདི་བོད་རིག་པའི་ཚོགས་ཆེན་འདི་ཚོ་ཅིག་བོད་རིག་པའི་ཚོགས་ཆེན་གྱི་དཔེ་ད་སྔོན་འགྲོ་བཟོ་འདྲ་ཅིག་སྦྱོང་བརྡར་འདྲ་དེ་འདྲ་མ་འོངས་པ་མཁས་པ་འདྲ་འདྲའི་ནང་དཔེ་ད་ཞུགས་ཐུབ་ཡ་དེ་འདྲ་ར་ཅིག་ཡིན་ས་རེད། ད་ད་ག་ནང་བཞིན་གྱི་ཅིག་ཁྱེད་རང་གི་འཕོ་འགྱུར་ར་འགྲོ་སོང་ཟེར་གི་འདུག་རྣམ་པ་ཚོ་ཡིན་ན་ཁྱེད་རང་ཡིན་ན་ད་དུང་ད་ལོ་ཅིག་རྒྱུན་ལས་གསར་པའི་ནང་བདམས་བྱས་དེ་འདྲ་ཐོན་འདུག་དེ་ནས་ཁྱེད་རང་ཚོ་རྒྱུན་ལས་གསར་པ་རྣམ་པ་གི་ཅིག་ལས་འགན་གཙོ་བོ་དེ་ག་རེ་ག་རེ་སྒྲུབ་དགོས་ཀྱི་རེད། དེ་ནས་ཚོགས་འདུ་ཐེངས་རྗེས་མ་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་དེ་ག་པར་ཚོགས་པར་ཁྱེད་རང་ཚོ་གྲ་སྒྲིག་ག་རེ་ག་རེ་གནང་དགོས་རེད། རེད་ལ། སྤྱིར་བཏང་དེ་གཞོན་ནུ་བོད་རིག་པའི་ད་ཚོགས་ཆེན་འདིའི་ནང་ལ་ཨ་ནི་ལས་བྱེད་འདྲ་བོ་ཟེར་ན་སྤྱིར་བཏང་ཚོགས་གཙོ་གཅིག་ཨ་ནི་སྤྱི་ཁྱབ་དྲུང་ཆེ་གཅིག་ཨ་ནི་སློབ་སྟོན་པ། ཨ་ནི་སྐབས་བབ་ཀྱི་ད་ཚོགས་ཐེངས་གོ་སྒྲིག་གནང་མཁན་འདི་འདྲས་ཅིག་ད་ལས་བྱེད་འདི་འདྲས་འདྲ་བོ་ཅིག་ཡོད་རེད། ཨ་ནི་ང་འདྲ་བོ་བྱས་ན་ད་ལོ་འདིའི་ནང་ལ་སློབ་སྟོན་ཚོགས་མི་ནང་ལ་འོས་འདེམས་བྱས་བཞག་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་སློབ་སྟོན་ཚོགས་མི་གི་འགན་འདྲ་བོ་གཙོ་བོ་ག་རེ་ཡོད་ཟེར་ན། ཨ་ནི་འགན་གཙོ་ཆེ་བོ་ད་སྤྱིར་བཏང་ལས་འགན་འདྲ་མང་པོ་ཡོད་རེད། ཨ་ནི་དེའི་ནང་ནས་ད་མངོན་གསལ་དོད་པོ་ཐོག་ནས་བྱེད་དགོས་ཁ་ཤས་སྤྱི་ཁྱབ་དྲུང་ཆེ་དེ་གདམ་དགོས་དེ་ང་ཚོའི་ལས་འགན་རེད། ཨ་ནི་སྤྱི་ཁྱབ་དྲུང་ཆེ་དེ་ད་ཚོགས་གཙོ་མ་ཁོམ་པ་དང་ཅིག་དེ་འདྲའི་སྐབས་སུ་ཡིན་ན་ཚོགས་གཙོའི་འགན་དེ་སྤྱི་ཁྱབ་དྲུང་ཆེ་གིས་ལེན་དགོས་རེད། ཨ་ནི་གཉིས་པ་དེ་ཚོགས་འདུ་ག་པར་ཚོགས་དང་མ་ཚོགས་དེ་ཨ་ནི་ཐག་གཅོད་དེ་ང་ཚོས་བྱེད་དགོས་ཀྱི་རེད། སློབ་སྟོན་ཚོགས་མི་གིས། ཨ་ནི་ད་ལོ་འདྲ་བོ་བྱས་ན་ང་ཚོ་གིས་གྲོས་བསྡུར་བྱས་ནས་ཨ་ནི་སྤྱིར་བཏང་སྙན་ཞུ་རྒྱག་མཁན་དེ་གཉིས་མ་གཏོགས་མི་འདུག་གཉིས་ཀ་ཨ་རི་ནས་རེད་ཤག Harvard University དང་ཨ་ནི་Virginia University གཉིས་རེད་འདུག་ཨ་ནི་ང་ཚོ་གོ་བསྡུར་གྲོས་བྱས་ནས་ཨ་ནི་རྗེས་མ་གི་ཚོགས་འདུ་དེ་ཨ་ནི་Virginia University ལ་ཚོགས་ཡ་བྱས་ཡོད། ཨ་ནི་འདི་གཅིག་རེད། ཨ་ནི་སྤྱིར་བཏང་ཡང་འདི་སྒང་ལ་ཡང་ཚོགས་གཙོ་དང་ཨ་ནི་སྐབས་བབ་ཀྱི་ཨ་ནི་ཚོགས་འདུ་གོ་སྒྲིག་བྱེད་མཁན་བར་ཐག་གི་ལས་ཀ་བྱེད་དུས་སྒང་ལ་ཨ་ནི་འདི་སྒང་ལ་ཡང་མཚམས་མཚམས་ང་ཚོ་གིས་ལྟ་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་འདྲ་མང་པོ་ཡོད་རེད། ད་དེ་ནས་འདི་དགེ་བཤེས་ལགས་ཁྱེད་རང་མཚོན་པ་ཡིན་ན་ཅིག་ད་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཕེབས་པ་རེད། གཞོན་ནུའི་ཚོགས་ཆེན་ཕེབས་པ་རེད། དེ་རྒྱུན་ལས་གནང་གི་ཡོད་རེད། ད་ཅིག་ཚོགས་ཆེན་འདི་འདྲ་གི་ཐོག་ནས་ཅིག་ད་བོད་དོན་འཐབ་རྩོད་ཡིན་ན་རེད། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཡིན་ན་རེད། འདི་ཚོ་ཅིག་དངོས་གནས་ད་ཁ་ཞེ་གཉིས་མེད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་འདུག་སྤྱིར་བཏང་ནམ་རྒྱུན་ད་ང་རང་དེ་ལ་བཅར་བསྡད་པའི་ཉམས་མྱོང་གི་ཐོག་ནས་ཞུ་བ་ཡིན་ན། སྤྱིར་བཏང་ད་ད་ལྟ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཡིན་ན་རེད། རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཡིན་ན་རེད། གཉིས་ཀ་དང་འདུག་ག་ལ། དང་པོ་དེ་གླེང་སྟེགས་ཟེར་ན་རེད། འདུ་ཚོགས་འདི་གཉིས་དེ་ཨ་ནི་སྤྱིར་བཏང་བོད་ཀྱི་ཆོས་དང་རིག་གཞུང་རེད། དམིགས་བསལ་གྱི་ད་བོད་རིགས་ཡིན་ཚད། ད་ངས་བོད་རིགས་ཡིན་ཚད་ཟེར་དུས་ང་དེ་ཐ་སྙད་ཅིག་རག་གི་མི་འདུག་མ་གཞི་ནམ་རྒྱུན་ངེད་ཀྱི་བསམ་བློ་བཏང་སྟངས་བྱས་པ་ཡིན་ན། རྒྱལ་ཁབ་འདྲ་མི་འདྲ་ནང་ལ་ཡོད་བསྡད་པའི་བོད་རིགས། དཔེར་ན་ཨེ་ཤི་ཡ་ལྟ་བུ་མཚོན་པ་ཡིན་ན་པ་ཀི་སི་ཐན། རྒྱ་གར། འབྲུག་ཨ་ནི་བལ་ཡུལ། འབར་མ། ཨ་ནི་བོད་ཆ་ཚང་ལ་ཡོད་བསྡད་པའི་བོད་སྐད་རྒྱག་མཁན། བོད་ཀྱི་རིག་གཞུང་ཉམས་སུ་ལེན་བསྡད་མཁན་འདི་འདྲའི་རིགས་དེ་ཚང་མ་འཛོམས། ཨ་ནི་གླེང་སྟེགས་གཅིག་ནང་ནས་ད་ཞིབ་འཇུག་རེད། གྲོས་བསྡུར་རེད། འདི་འདྲ་བྱས་ཡོད་རྒྱུ་གི་ཨ་ནི་འདུ་ཚོགས་ཅིག་ཆགས་བསྡད་རེད། གཉིས་ཀ་དེ་ཡིན་དུས་ཀ་འདིའི་ཐོག་ནས་ན་རྒྱལ་སྤྱིའི་སྒང་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་ག་རེའི་ཐོག་ཡིན་ན་ཞིབ་འཇུག་ཨ་ནི་གཞོན་སྐྱེས་ལ་སློབ་ཡས། མཐོ་སློབ་འདྲ་མི་འདྲའི་ཐོག་ནས་དེ་སློབ་ཚན་བཞག་ཡས་འདི་འདྲའི་ཐོག་ནས་དགེ་མཚན་དཔེ་ཆེན་པོ་འདྲ་མཐོང་གི་ཡོད། ཨ་ནི་ལྷག་པར་དུ་ཨ་ནི་ བོད་ཀྱི་གཞིས་བཞུགས་མཁས་པ་སྐད་གྲགས་ཅན་དང་ཨ་ནི་བྱེས་ལ་ཡོད་པའི་མཁས་པ་སྐད་གྲགས་ཅན་དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་བགྲོ་གླེང་དངོས་སུ་བྱས་ཡོད་པའི་ཨ་ནི་གླེང་སྟེགས་འདྲ་བོ་དེ་ཆགས་བསྡད་ཡོད། དེ་ནི་དེ་ཡིན་དུས་འདི་འདྲའི་སྒང་ལ་དཔེ་དགེ་མཚན་ཆེན་པོ་མཐོང་གི་ཡོད། ལགས་སོ་རེད། དགེ་བཤེས་ལགས། ཁྱེད་རང་ད་ལྟ་འཁྲུངས་ས་དེ་དོལ་པོ་དེ་ཡིན་ས་རེད་བ། དོལ་པོ་དེ་ད་ལྟ་ད་ཆབ་སྲིད་ཀྱི་ཆ་བགོས་བྱས་པ་ཡིན་ན་བལ་ཡུལ་གྱི་རྒྱལ་ཁོངས་མ་རེད། ཁྱེད་རང་སློབ་གཉེར་གནང་ས་དེ་ཁྱེད་རང་དོལ་པོ་ཡིན་པ་ཡིན་ན་སློབ་གཉེར་གནང་ས་དེ་ཅིག་སྨན་རིའི་གླིང་འདྲ་དེ་འདྲ་རེད་པས། རེད་ལ། ང་སྐྱེས་ས་དེ་ཨ་ནི་བལ་ཡུལ་རྒྱལ་ཁབ་ཀྱི་ད་མི་ཁོངས་ཟེར་དགོས་ར། ད་ང་རང་ནམ་རྒྱུན་ལབ་དུས་ང་བོད་རིགས་ཡིན་ཟེར་ཞིག་ད་བལ་ཡུལ་གྱི་རྒྱལ་ཁབ་ཁོངས་གཏོགས་ཡིན་པ་ལ་བོད་རིགས་ད་བོད་སྐད་རྒྱག་དུས་འདི་འདྲ་ཅིག་ཡིན་དུས་ག་ལ་གནའ་སྔ་མོ་ཡིན་ན་བོད་ཀྱི་ཁོངས་གཏོགས་རེད་བ། ད་འདི་འདྲ་བྱས་ཨ་ནི་ཆུང་ཆུང་སྐབས་སུ་བོད་གཞུང་སློབ་གྲྭ་ལ་ཕྱིན། ཨ་ནི་དེ་རྗེས་ལ་ཨ་ནི་སྨན་རི་གླིང་ནས་དགེ་བཤེས་བཏང་། ལོ་16་སློབ་གཉེར་བྱས་ནས་དགེ་བཤེས་བཏང་ཡིན། དེ་ནས་ད་ལྟ་ཅེཀ་ལུང་པ་སླེབས་ནས་ཅེཀ་གི་Charles University་ནང་ལ་ཨ་ནི་འབུམ་རམས་པ་གི་སློབ་གཉེར་བྱས་ནས་དེ་ནས་ལག་འཁྱེར་བླངས། ཨ་ནི་འདི་འདྲ་བྱས་ནས་དེ་ནམ་རྒྱུན་འདི་འདྲ་ག་ས་ཚོགས་འདུ་འདི་འདྲ་ལ་མུ་མཐུད་ནས་འདི་འདྲ་ད་སྔོན་མ་ནས་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་ཞིང་གཤེགས་པ་དམ་པ་ཁོང་གིས་བཀའ་མངགས་བྱས་ནས་ཨ་ནི་འདི་འདྲ་འགྲོ་དགོས་རེད་གསུངས་དུས་ག་ལ་ཨ་ནི་ད་ལྟ་ང་ཚོ་གཞོན་ནུ་བོད་རིག་པའི་གི་ཚོགས་ཟུར་སྐལ་བཟང་ནོར་བུ་ཁོང་ལྟ་བུ་ཡིན་ན་ཁོང་ཚོ་ང་ཚོ་གཅིག་པ་འདྲ་བོ་རེད། ཁོང་ཡ་སྤྱིར་བཏང་ཝཱ་ར་ཎ་སི་གི་ཨ་ཅཱརྱ་ཐོན། ཨ་ནི་སྨན་རི་དགོན་པ་ན་ད་བཤད་གྲྭ་ན་བཞུགས་ནས་དགེ་བཤེས་མ་ཐོན་བར་དུ་སློབ་གཉེར་ཆ་ཚང་བྱས་རེད། དགེ་བཤེས་མཚན་རྟགས་དེ་བཞེས་ཡོད་མ་རེད། དེ་མཇུག་ལ་ཧོ་ལན་ལ་ཡིན་ན་སློབ་གཉེར་བྱས་ནས་འབུམ་རམས་པའི་ལག་འཁྱེར་བཞེས་ཏེ་དེ་འདྲས་རེད། ཨ་ནི་དེ་འདྲས་བྱས་ནས་ཁོང་ཡང་འཁྲུངས་ཡུལ་དེ་གློ་ནས་རེད། གློ་ཟེར་ན་གློ་དང་དོལ་པོ་གཉིས། ཨ་ནི་དེ་འདྲས་ཀྱི་ཁོར་ཡུག་ཅིག་བསྐྲུན་བཞག་ང་ཚོ་ལ་ད་དེ་འདྲས་འདྲ་བོ་ཅིག་བསྐྲུན་སློབ་སྦྱོང་བྱེད་སྟངས་འདྲ་བོ་ཅིག་ལགས་སོ། ད་དེ་ནས་དགེ་བཤེས་ལགས། ད་ཁྱེད་རང་གིས་ངས་ཞུ་དགོས་མ་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཁང་དེ་ཅིག་ཕྱོགས་འདྲ་མི་འདྲ་དཔལ་འབྱོར་གྱི་འགྲོ་གྲོན་གཏོང་རྒྱུ་ཡོད་མེད་ཕྱོགས་ནས་ནུབ་ཕྱོགས་ཀྱི་སློབ་ཆེན་ཁག་གི་བོད་རིག་པའི་སྡེ་ཚན་དེ་ཚོ་སྒོ་རྒྱག་དགོས་ཡ་དེ་འདྲ་ཐུག་གི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་གནོན་ཤུགས་འོག་ན་སྒོ་རྒྱག་དགོས་ཡ་ཐུག་གི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཟེར་རྒྱ་ནག་རང་གི་ཁོངས་བཅས་པའི་དེ་རྒྱལ་སྤྱིའི་ཐོག་གི་འདི་པའི་དེ་ཅིག་དཀའ་ངལ་འཕྲད་མི་ཡོང་བ་བསམ་བྱས་ཀྱི་ཕྱོགས་མང་པོ་ཅིག་ནས་བློ་འཚབ་ཡོང་དགོས་ཡ་ཅིག་ཡོད་རེད། ཁྱེད་རང་གི་ངོས་ནས་ཅིག་མ་འོངས་པ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་འདི་ཚོ་ཅིག་མདུན་ལམ་ག་ཚོད་ཅིག་ཡོད་ཀྱི་རེད་དགོངས་ཀྱི་འདུག་ཕྱོགས་གཉིས་ཀ་དེ་འདུག་ད་དཔེར་ན་བཞག་པ་ཡིན་ན་དེ་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ཡུ་རོབ་ཕྱོགས་ལ་ཨ་ནི་འདི་འདྲའི་ག་རེ་ཟེར་དགོས་རེད། མཐོ་སློབ་མང་པོ་ནང་ནས་བོད་རིག་པའི་སྡེ་ཚན་མང་པོ་ཞིག་སྒོ་བརྒྱབ་ཚར་བ་རེད། ཁ་ཤས་ཉེན་ཁ་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་ཡང་ཁ་ཤས་གསར་པ་ཡོད་རེད། དཔེར་ན་ང་འདྲ་བོ་བྱས་ན་འདི་ཅེཀ་ལུང་པ་ལ་Charles University་ནང་ལ་ཨ་ནི་2009་ལ་ཡར་འཛུལ་ཞུགས་བྱས་པ་ཡིན། དགེ་རྒན་དང་མཉམ་དུ་སློབ་གཉེར་བྱས་པ་ཡིན། ཨ་ནི་ང་སླེབས་པའི་ལོ་དེ་ལ་ཨ་ནི་འདི་ལ་བོད་ཡིག་གི་སྡེ་ཚན་དེ་བཙུགས་ནས་བོད་རིག་པའི་སྡེ་ཚན་བཙུགས་ནས་ཨ་ནི་འདི་ནང་ལ་ཨ་ནི་Bachelor་རེད། Master་རེད། ད་འབུམ་རམས་པ་ཐོན་ཡས་ཀྱི་ཆ་ཚང་གི་ཨ་ལེ་ག་རེ་ཟེར་དགོས་རེད། ང་ཚོ་འདི་ཚགས་ཚུད་པོ་རེ་ཆགས་མ་ཟད། ཨ་ནི་འདི་སྔོན་མ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ནང་ལ་ཡིན་ན་ང་ཚོ་ལ་ཨ་ནི་ག་ཟེར་2019་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་གྱི་ཨ་ནི་འདི་ན་གོ་སྒྲིག་བྱེད་ཡས་ཀྱི་ཐོབ་ཐང་འདྲ་བོ་དེ་ང་ཚོ་ལ་ད་སྤྲད་ཡོད་རེད། ཡིན་ན་ང་ཚོ་དང་དེ་ཕེ་རིས་ནས་འགྲན་བསྡུར་བྱེད་དུས་ག་ལ་ཨ་ནི་ཕེ་རིས་ཐོབ་སོང་། དེ་འདྲ་ཡིན་དུས་ག་ལ་ཨ་ནི་སྤྱིར་བཏང་ཕྱོགས་ནས་མང་པོ་བལྟས་པ་ཡིན་ན་ཨ་ནི་དེ་ཉེན་ཁ་དེ་ཚོ་དངོས་གནས་དྲང་གནས་ཉེན་ཁ་དེ་ཆེན་པོ་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལ་དྲི་བ་མཐའ་མ་དེ་ཡིན། དགེ་བཤེས་ལགས། ད་ཅིག་མ་འོངས་པ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཡིན་ན་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཁག་ཡིན་ན་ཅིག་བོད་པ་མང་ཙམ་ཞུགས་ཡ། བོད་པ་ཅིག་འགན་གཙོ་བོ་འཁུར་ཐུབ་ཡ་འདི་ཚོ་ཅིག་མི་རབས་གསར་བ་ཚོ་ཡིན་ན་རེད། མཁས་པ་གསར་བ་ཚོ་ཡིན་ན་ཅིག་སེམས་པའི་ནང་ནས་གྲ་སྒྲིག་ག་རེ་ག་རེ་གནང་ན་ཡག་ག་འདུག་འདི་གལ་ཆེན་པོ་འདུག་འདི་ནམ་རྒྱུན་ང་རང་བསམ་བློ་བཏང་བའི་ད་ལྟ་གཞོན་ནུ་བོད་རིག་པའི་ཚོགས་ཆེན་ད་ལྟ་ཚོགས་ཚར་བ་དེ་ལ་བསམ་བློ་བཏང་པ་ཡིན་ན་མི་122་ཡ་སྙན་ཞུ་བརྒྱབ་ཚུད་བསྡད་པ་ནང་ནས་ཨ་ནི་བོད་རིགས་ཕལ་ཆེར་20་རྩ་གྲངས་མ་གཏོགས་ཡོད་ས་མ་རེད། འདུག་སེ་རོབ་རྩིས་བལྟས་པ་ཡིན་ན། ད་འདུག་སེ་བྱེད་དུས་ག་ལ་དངོས་གནས་བྱས་ན་བོད་རིགས་ཚོ་ཡོང་དགོས་ཡ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་དཔེར་ན་ད་ང་ཚོ་བྱེས་ལ་ཡོད་བསྡད་པའི་ཨ་ནི་མཐོ་སློབ་འདྲ་མི་འདྲ་ཡོད་རེད། ཝཱ་ར་ཎ་སི་མཐོ་སློབ་ཡོད་རེད། ས་རཱ་མཐོ་སློབ་ཡོད་རེད། ཨ་ནི་ལྷོ་ཕྱོགས་ལ་ཏཱ་ལའི་བླ་མ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཆེན་མོ་ཡོད་རེད། ཨ་ནི་དེ་ག་ནང་བཞིན་ལྡི་ལི་ཚོ་ལ་ཨ་ནི་སློབ་གཉེར་བྱས་བསྡད་མཁན་ད་JNU་འདི་ཚོ་ནང་ལ་ཡིན་ན་བོད་རིགས་སློབ་མ་མང་པོ་འདུག་འདི་ཚོ་ཚང་མ་མཉམ་ཞུགས་བྱེད་དགོས་དཔེ་གལ་ཆེན་པོ་འདུག་མཐོང་གི་འདུག་ཨ་ནི་ཡང་མཉམ་ཞུགས་བྱས་པ་སང་ཁོང་ཚོ་གི་ཐོག་ནས་ཤེས་ཡོན་དང་འདི་ཚོ་ཐོག་ནས་འཇོན་གྱི་ཡོད་ན་ཡང་དཀའ་ངལ་གཅིག་འཕྲད་བསྡད་པ་དེ་ག་རེ་རེད་ཟེར་ན་ཨ་ནི་འགྲོ་སོང་གི་འགྲོ་སོང་དེ་ལ་གཞུང་དང་སྒེར་ལྷག་བསམ་ཅན་འདི་འདྲས་རྒྱབ་སྐྱོར་གནང་དགོས་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་མ་ང་ཚོགས་ཆེན་འདི་ཚོ་ལ་བཅར་དུས་སྒང་ལ་ག་རེ་མཐོང་གི་འདུག་ཟེར་ན་ཨ་ནི་འདི་ཨེ་ཤི་ཡ་ཟེར་ཡ་དང་ཚོགས་པ་འདྲ་མི་འདྲ་གི་ཨ་ནི་འདི་འདྲས་ཀྱི་འགྲོ་སོང་བཏང་བསྡད་མཁན་ཡོད་རེད། འདི་འགྲོ་སོང་དེ་མང་ཆེ་ཨ་ནི་བོད་དུ་ཡོང་མཁན་གྱི་གཞོན་སྐྱེས་དེ་ཚོ་ལ་རག་གི་འདུག་ཨ་ནི་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་དེ་ཚོ་ལ་དེ་འདྲ་གི་ག་རེ་ཟེར། འགྲོ་སོང་དེ་ཞེ་དྲག་རག་མི་འདུག་ཡིན་ན་དེང་སང་སྒྲིག་འཛུགས་ཀྱི་ཨ་ནི་གཟིགས་བདེ་བ་ཁ་ཤས་ཅིག་ཡོང་གི་འདུག་བ། དེ་འདྲའི་མུ་མཐུད་ནས་གཟིགས་མཁན་ཡོང་བ་ན་ཨ་ནི་ཞིབ་འཇུག་སློབ་མ་མང་ཙམ་ཡོང་ཐུབ། ག་ཚོད་མང་བ་སླེབས་ཐུབ་པ་ནི་འདི་གི་ཨ་ནི་ནུས་པ་དེ་ཆེ་རུ་འགྲོ་གི་འདུག་བསམ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབུམ་རམས་པ་དགེ་བཤེས་ཆོས་འཁོར་ཚང་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་པ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། ཨོ་ཆེ། ཐུགས་རྗེ་ཆེ།